ང་རང་ཚོ་ཚང་མ་ལོ། ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དུད་འགྲོ་ཚུན་ཆད་འབུ་སྲིན་ཚུན་ཆད་ལོ་གཅིག་པ་རེད། ད་ང་རང་ཚོ་མི་ལ་ཡ་ཨ་ནི་མིའི་རྣམ་དཔྱོད་ཀྱི་བསམ་བློ་བྱེད་པ་ཡིན་དུས་ཙང་ནས་ཡང་དེ་གི་སེམས་ལ་ཞི་བདེ་ཡོང་ཡག་དང་སེམས་ཀྱི་བདེ་སྐྱིད་ཡོང་ཡག་གི་པའི་ཆ་རྐྱེན་གཙོ་བོ་ཞིག་ཆགས་བསྡད་ཡོད་རེད། ཡང་དེ་དང་ཆབས་ཅིག་རེ་དོགས་མང་པོ་ཅིག་ཡོང་བསྡད་ཡག་ཅིག་ཁོ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་མཐར་གཏུགས་ན་གང་ལྟར་སེམས་ཀྱི་ཞི་བདེ་ཟེར་ཡག་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཅིག་སེམས་ལ་ཡ་གཙོ་བོ་ཡིད་ལུས་སྒང་ནས་ཡིད་ལུས་སྒང་ནས་ཅིག་ཕར་སེམས་ཕར་ཅིག་ཞི་བདེ་བྱས་ནས་འདུག་བསྡད་ཐུབ་ཡག་ཅིག་ཡོད་པ་ཡིན་ན། ཨེ་ནི་སྒོ་ལྔའི་དབང་པོའི་ཤེས་པའི་ནང་ལ་ཡ་ཅིག་འདྲ་མི་འདྲ་འདྲ་ཅིག་ཨེ་ནི་ལུས་ཀྱི་ན་ཚ་ཡིན་ནའི་ཁོ་ཨེ་ནི་ལུས་ཤེས་ཀྱི་ད་ཉམས་སུ་མྱོང་ཡག་དེ་ཚོ་འདྲ་དེ་ཡང་ཁོ་ཕར་ཡིད་ཀྱི་ཡིད་ལུས་བདེ་བས་དེའི་དེ་ཕར་ཟིལ་གྱིས་མནན་ཐུབ་ཡག་ཅིག་ད་ཏན་ཏན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི་ལྷག་པར་དུ་ཡ་ཅིག་ཨེ་ནི་བདག་གཞན་མཉམ་བརྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཞིག་པ་ཡིན་ན་སྡུག་བསྔལ་དང་ལེན་བྱེད་ཡག་དེ་འདྲ་ད་ཡོང་གི་ཡོད་རེད། རྐྱེན་ངན་ཨེ་ནི་དགེ་བའི་གྲོགས་སུ་འགྱུར་ཡག་དེ་འདྲ་ཁོ་ཡོང་ཡག་ཡོད་རེད། ས་དེ་འདྲ་ཡིན་དུས་ད་གཙོ་བོ་ང་ཚོ་སེམས་ཀྱི་ད་ཞི་བདེ་ཡོང་ཡག་ཅིག་དང་། སེམས་ཀྱི་ཞི་བདེ་ཡོང་ཡག་ཨེ་ནི་མིའི་རྣམ་དཔྱོད་དེ་བེད་སྤྱོད་བྱས་ནས་ཞི་བདེ་ཡོང་ཡག་ཅིག་ད་དེ་རིང་ཁ་སང་ཅིག་ནད་ཡམས་ད་ཐབས་སྐྱོ་པོ་ཞེ་པོ་ཞིག་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ད་འདི་ཡི་འདི་ཨེ་ནི་ཅིག་བྱུང་ཚར་འདི་འདི་ད་སོ་སོ་ལས་ལྡོག་མེད་རེད། ཨེ་ནི་སོ་སོ་ད་ལས་ཀྱི་དབང་གིས་འདི་ཡོང་བསྡད་པ་ཅིག་གི་ད་སངས་རྒྱས་པའི་ཆོས་པའི་ཐོག་ནས་བཤད་པ་ཡིན་ན་འདི་འདྲ་ཆགས་ཀྱི་ཡོད་རེད། ད་མ་འོངས་པ་ལ་འདི་མ་ཡོང་ཡག་གི་སྔོན་འགོག་བྱེད་ཡག་འདི་ཡང་ཁོ་ཐབས་ཤེས་ཡོང་གི་ཡོད་རེད་ལ། ད་མང་པོ་ཅིག་གིས་འདི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ས་ད་ནད་ཡམས་འདི་འགོག་ཡག་གི་དོན་དག་ལ་ཅིག་གི་སྨན་པ་དང་ཚན་རིག་པ་དང་ཨེ་ནི་ནད་གཡོག་དང་དེ་འདྲ་མང་པོ་ཅིག་གིས་ད་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ད་དུང་ཅིག་ཚང་མས་སེམས་ཤུགས་བསྐྱེད་ནས་ད་འདི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་གཞན་ཕན་གྱི་བྱ་བ་ཡིན་བསམ་པའི་ཐོག་ནས་ཨེ་ནི་སྔར་བཞིན་དུ་ཚང་མས་ཨེ་ནི་ཧུར་གྱིས་གནང་རོགས་གནང་ཞེས་ཞུ་གི་ཡིན། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་རེད། བྱང་ཆུབ་སེམས་སྒོམ་མཁན་ཞིག་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་གཞན་ཕན་གྱི་བྱ་བ་སྒྲུབ་བཞིན་པ་དེ་ངས་རྗེས་སུ་ཡི་རང་དང་ཨེ་ནི་བསྔོ་བ་སྨོན་ལམ་རྒྱུན་དུ་བྱེད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་དང་ཡང་ཅིག་སྨོན་ལམ་རྒྱབ། ཅིག་གཟུངས་སྔགས་དེ་འདྲ་བགྲངས་ནས་ཨེ་ནི་འཛམ་བུ་གླིང་འདི་སྒང་གི་ནད་ཡམས་འདི་ཡི་དེ་ད་སྤྱིར་འཛམ་བུ་གླིང་ཡང་སྒོས་རྒྱ་གར་ད་ཡུལ་ལ་ཡ་ད་ནད་ཡམས་འདི་ད་རིམ་པས་ཕར་གཙང་མ་ཕར་ཨ་ནི་ད་ག་སོ་དག་ཐུབ་པ་ཅིག་གི་མ་ཡོང་བ་ཅིག་གི་ངས་ཞོགས་ལྟར་ཞིག་ངས་དེ་སྨོན་ལམ་རྒྱབ་བསྡད་ཀྱི་ཡོད། གཟུངས་སྔགས་འདྲ་བགྲངས་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད་བར་དུ་ཁྱེད་རང་ཚོ་དེ་འདྲ་གི་ཐོག་དེའི་ཐོག་ལ་ཡ་ཅིག་ཕྱག་ལས་གནང་མཁན་ཚང་མ་ལོག་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན།